ཨོ། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདི་རུ་སྐབས་སུ་བབས་པའི་ངའི་གནད་དོན་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན། ད་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་ད་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཡིན། ཤེས་པའི་ཆ་ནས་ད་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། རྒྱལ་ཁབ་དེ་གཉིས་བར་གྱི་ད་དམག་འཁྲུག་གི་དོན་རྐྱེན་ཛ་དྲག་དེ་འདྲ་ཡིན་ན་ཕྱི་ཟླ་2་པའི་གི་ཚེས་པ་24་ནས་བཟུང་དུས་དེ་རིང་གི་བར་དུ་ཟེར་ན་མི་འདུག་ཨ་ནི་བྱུང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དམག་འཁྲུག་ཛ་དྲག་གི་དོན་རྐྱེན་དེ་འདྲ་ཡིན་ན་ཨ་ནི་ཀྱི་དུས་ཚོད་དེའི་ནང་ལོགས་ད་ཀྱི་བཟང་བའི་ཆ་ནས་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མེད་པ། ཨ་ནི་དེ་ལས་ལྡོག་སྟེ་ད་ཀྱི་ཕྱོགས་གཉིས་ཀ་གི་ཐད་ནས་དམག་འཁྲུག་ཛ་དྲག་དོན་རྐྱེན་དེ་ཀྱི་སྡུག་རུ་སྡུག་རུ་འགྲོ་བཞིན་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་འཛམ་གླིང་གི་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་ནང་ལོགས་ཀྱི་མུ་མཐུད་ནས་འགྲོ་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་ཀྱི་ཡུ་ཁུ་རེན་གྱི་སྲིད་གཞུང་རེད། མི་མང་རེད། ཁོང་ཚོ་ལ་ཆ་མཚོན་པ་ཡིན་ན་ཀྱི་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་ཀྱི་ཧ་ལས་པ་གི་ད་ཀྱི་དགའ་ཚོར་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཀྱི་ར་ཤི་ཡ་སྲིད་གཞུང་ངོས་ནས་བཤད་པ་ཡིན་ན་ཁོ་ད་ལྟའི་ཁོང་ཚོ་གི་ཕམ་ཁ་ཆེན་པོ་ཅིག་ཟེར་ན་མི་འདུག་དེ་འདྲ་ཅིག་ལ་ངོས་འཛིན་ན་ཨ་ནི་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་སྟངས་ཅིག་རེད། དེ་འདྲ་ཙམ་པ་ཨ་ནི་དེ་གི་ཐོག་ལ་མ་ཤོད་རྒྱུ་ཡིན། ད་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་ཨ་ནི་ཀྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་དམག་འཁྲུག་ཛ་དྲག་དོན་རྐྱེན་དེ་བྱུང་ནས་ད་དེ་ལ་ཨ་ནི་རྒྱལ་སྤྱི་གི་ལྟ་སྟངས་དེ་ཅི་རེད་ཟེར་ཡོང་དུས་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་དེ་ལ་ཨ་ནི་ཁྲིམས་མེད་ལུགས་མེད་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་བཙན་རྒོལ་དང་དྲག་རྒོལ་བྱས་པའི་གི་བྱ་སྤྱོད་ཅིག་ལ་ངོས་འཛིན་བྱས་ནས་ནི་རྒྱལ་སྤྱི་གི་འཕྲིན་ཆེན་མང་པོ་ཅིག་ད་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་གི་དེ་དང་འབྲེལ་བའི་གི་མི་སྣ་མང་པོ་ལ་བཏང་བཞག་པ་དེ་འདྲ་ཅིག་ཆགས་བསྡད་དུས་ཨ་ནི་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ངོས་འཛིན་བྱེད་སྟངས་འདྲ་ཟེར་དགོས་པ་ཅིག་དེ་ག་རེ་ཟེར་ཡོང་དུས་ཙམ་པ་ར་ཤི་ཡ་གི་ད་ཡུ་ཁུ་རེན་ལ་དུས་དམག་རྒྱག་ཡ་དང་དེ་འདྲའི་འགོ་བརྩམས་ཡ་དེ་ཨ་ནི་ཅིག་དེ་བཙན་འཛུལ་དང་བཙན་རྒོལ་ཅིག་ཡིན་པ་ལ་ད་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཅིག་ཨ་རི་གཙོས་པའི་གི་དེ་ནི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་མཐུན་ཚོགས་རེད། དེ་ཚོ་ངོས་ནས་ཡིན་ཡང་ད་ར་ཤི་ཡ་གི་རྒྱབ་ལོགས་ལ་ལངས་བསྡད་མཁན་ཟེར་ན་མི་འདུག་དེ་ཚོ་གི་ངོས་ནས་ཡིན་ན་ཁོ་དེ་གཉིས་དེ་ཨ་ནི་ཅིག་ཁྲིམས་མཐུན་ཡིན་ལུགས་ད་དེ་འདྲ་མང་པོ་ཅིག་བཤད་ཡོང་གི་ཡོད་རེད། ད་དེ་ལས་རྒྱབ་རྩ་བྱེད་མཁན་གཅིག་དེ་ང་ཚོ་གི་དགྲ་བོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆགས་བསྡད་ཡ་དང་དེ་ནས་ཁོ་སྒེར་གཅོད་ཀྱི་རིང་ལུགས་བྱང་ཀོ་རི་ཡ་ད་དེ་ཚོ་ལྟ་བུ་གི་རྒྱལ་ཁབ་དེ་ཚོ་གིས་ནི་ཁོ་ར་ཤི་ཡ་གི་སྲིད་གཞུང་དེ་ལ་ཨ་ནི་ད་རེས་ཀྱི་དམག་དོན་དེ་ལ་ཅིག་རྒྱབ་སྐྱོར་བྱས་བསྡད་པའི་དེ་འདྲ་ཅིག་ཆགས་དུས་ནི་ར་ཤི་ཡ་གི་སྲིད་གཞུང་དེ་དེ་ཚོ་གི་ངོ་བོ་འདྲ་ཅིག་གི་ཐོག་ལ་གནས་བསྡད་ཡོད་པ་རེད་མ་གཏོགས་པ་གཞན་ག་གེ་ཅིག་མེད་པ་དེ་འདྲ་འདྲ་ཅིག་མངོན་གསལ་དོད་པོ་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ཕྱི་ཟླ་2་པའི་གི་ཟླ་མཇུག་ནས་བཟུང་ད་དེ་རིང་གི་བར་དུ་ཟེར་ན་མི་འདུག་ད་ཉིན་གྲངས་དེ་འདྲ་མང་པོ་ནང་ལོགས་ལ་ད་དམག་ཕར་རྒྱག་ཚུར་རྒྱག་བྱས་ནས་དམིགས་བསལ་གྱི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་ཡུ་ཁུ་རེན་ལ་བཙན་འཛུལ་དང་དྲག་རྒོལ་བྱས་ནས་ཁོ་དེའི་ད་ཀྱི་དམག་ས་ལ་འགྲོ་མཁན་གྱི་དམག་མི་ཙམ་མ་ཡིན་པ་གི་དེ་ནི་འབྲེལ་བ་རྩ་བ་ཉིད་ནས་མེད་པའི་གི་དེ་ནི་ཁོ་བྱིས་པ་ཆུང་བྱིས་པ་ཡན་ཆོད་ནས་དེ་ནི་ལོ་རྒན་འཁོགས་ཚང་མ་ལ་ད་དྲག་རྒོལ་བྱེད་ཀྱི་ཡོད་པ་ཨ་ནི་དེ་ཚོ་གི་སྡོད་གནས་ཟེར་ན་མི་འདུག་དེ་ཚོ་གཏོར་བཤིག་གཏོང་གི་ཡོད་པ། ད་གང་ལྟར་དེ་འདྲ་བྱེད་ཡོང་དུས་ཙམ་པ་ཨ་ནི་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཁོ་ད་རེས་ར་ཤི་ཡ་གི་བཙན་རྒོལ་དང་ད་ཀྱི་དྲག་རྒོལ་བྱས་པ་དེ་གས་ཨ་ནི་མི་རྒྱུ་གཉིས་ཀ་གི་ཐོག་ལ་ཧ་ལས་པ་གི་གྱོང་ཆེན་པོ་ད་བཟོས་ཡོད་པ་དང་ཨ་ནི་ཀྱི་དམིགས་བསལ་གྱི་ཁོང་ཚོ་གི་མི་སེར་དང་ཨ་ནི་དམག་མི་ཚོ་མཚོན་པ་ཡིན་ན་ཀྱི་ཤི་རྨས་ཧ་ལས་པ་གི་ཆེན་པོ་བཟོས་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་ར་ཤི་ཡ་སྲིད་གཞུང་ཁོ་རང་ཚོ་གི་ངོས་ནས་ད་དམིགས་བསལ་གྱི་དམག་དཔུང་གི་ཐད་ནས་བཤད་བཞག་པ་ཡིན་ན་ཁོ་དེའི་ཚེ་གི་ད་དོ་ཕོག་ཆེན་པོ་ཕམ་ཁ་ཆེན་པོ་ཟེར་ན་མི་འདུག་དེ་འདྲ་ཅིག་རེད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་སྔོན་ཡིན་ན་ར་ཤི་ཡ་དེ་གི་ད་ཡུ་ཁུ་རེན་གྱི་ས་ཆ་ཧ་ལས་པ་རྒྱ་ཆེན་པོ་མང་པོ་ཅིག་བཙན་བཟུང་བྱས་ནས་ད་དེ་ཚོ་ལ་ཁོང་ཚོ་གི་ཅིག་དམག་ས་གི་ལྟེ་བ་འདྲ་ཟེར་དགོས་རེད་པ། ད་དེ་འདྲ་འཛུགས་རྒྱུ་མང་པོ་ཅིག་བྱས་ཡོད་རེད། དཔེར་ན་ཛ་པོ་རི་ཤི་ཡ་ལབ་ཡ་དེ་འདྲ་ཡིན་ན་ད་ཁོ་ད་ལྟ་ཡུ་ཁུ་རེན་ནང་ལ་ཡོད་བསྡད་པ་དང་ནི་ས་ཆ་དེ་གཙོ་བོ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་སྐྲུན་བྱེད་ས་གི་ད་བཟོ་གྲྭ་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་དུས་དེ་འདྲ་ཡིན་ན་ནི་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཆེས་ཆེ་ཤོས་ཀྱི་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཚོ་ཡིན་ན་སྔོན་མ་བཙན་བཟུང་བྱས། ར་ཤི་ཡ་གི་ད་དེ་ལ་ཁོང་ཚོ་གི་ད་ཅིག་དམག་ས་གི་ད་ཅིག་ག་རེ་ལབ་དགོས་རེད། སྒར་རྒྱག་ས་ཟེར་ན་མི་འདུག་དེ་འདྲ་བཙུགས་བཞག་པ་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ནས་གང་ལྟར་ཀྱང་དེ་སྔོན་གྱི་ར་ཤི་ཡ་གི་ད་ཡུ་ཁུ་རེན་གི་ས་ཆ་ཧ་ལས་པ་རྒྱ་ཆེན་པོ་གྲོང་ཁྱེར་དེ་འདྲ་མང་པོ་ཅིག་བཙན་བཟུང་བྱས་བསྡད་པ་ཆགས་ཀྱི་ཡོད་རེད། རེད་དེ་ད་དེ་རིང་གི་གསར་འགྱུར་དེ་ནང་ལོགས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་འདས་པའི་གི་བདུན་ཕྲག་གཅིག་ཙམ་གྱི་དེ་འདྲའི་གི་ནང་ལོགས་ལ་ད་ཁོ་ཡུ་ཁུ་རེན་གྱི་དམག་དཔུང་གི་ད་ སྔོན་མ་ར་ཤི་ཡ་གི་བཟུང་སོང་བའི་གི་བཙན་བཟུང་བྱས་སོང་བའི་གི་ཁོང་ཚོ་གི་ས་ཆ་དེ་འདྲའི་ཧ་ལས་པ་མང་པོ་ཅིག་ད་ཤར་ལྷོ་ནུབ་བྱང་ཟེར་གི་རེད་བ། ད་དེ་འདྲ་མང་པོ་ནས་ཚུར་བླངས་ཡོད་པ་དེ་བསམ་གྱི་ཅིག་ཐོན་ཡོང་གི་ཡོད་རེད། ད་དམིགས་བསལ་གྱིས་ག་རེ་སྒང་ལ་བཤད་ཀྱི་ཡོད་རེད་ཟེར་ན། ཁ་ཁིབ་ལབ་ཡ་དེའི་སྒང་བཤད་ཀྱི་ཡོད་རེད། དེའི་ཕལ་ཆེར་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ནས་གྲོང་ཁྱེར་ཆེ་ཤོས་གཉིས་པ་ཕལ་ཆེར་དེ་འདྲ་ཅིག་ཡིན་བསམ་བྱུང་། དེས་གཙོས་པའི་གི་ནི་ཁོང་ཚོ་གི་མ། ཁོང་ཚོ་ད་ལྟ་གི་རྒྱལ་ས་ཡོད་ས་གི་དེའི་གི་འོག་གི་ས་ཆ་ཕལ་ཆེར་རྡོ་ནེ་སི་ཀི་ཡིན་ན། ད་དེ་ཚོ་གི་ས་ཆ་གི་ཐད་ནས་ཡང་ཧ་ལས་པ་གི་ཅིག་ས་ཁྱོན་ཆེན་པོ་ཅིག་ཚུར་ལོངས་རྒྱུ་བ་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བཞིན་པའི་གི་གསར་འགྱུར་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ནི། ར་ཤི་ཡ་གི་བཙན་བཟུང་བྱས་ནས་ནི་ཁོང་ཚོ་གི་དམག་སྒར་རྒྱག་ས་དེ་ལྟེ་བ། ཨ་ནི་དམག་སྒར་རྒྱག་ས་དང་ནི་དམག་སྒར་རྒྱག་ས་དེ་ཚོ་ནང་ལོགས་ཁོང་ཚོ་གི་ད་དམག་དོན་དང་འབྲེལ་བའི་གི་ཅིག་ད་ཅིག་མཐུན་རྐྱེན་ཡོད་ས་གི་ས་ཆ་ཅིག་ཡོད་རེད་བ། ཨ་ནི་དེ་ཡི་ད་རེས་ཡུ་ཁུ་རེན་དམག་དཔུང་གི་ཚུར་ལེན་ཐུབ་ཡོད་པ། ཨ་ནི་དེ་བཞིན་གི་ད་ལྟ་གི་ཁ་ཁིབ་ལབ་ཡ་དེའི་གི་ས་ཁྱོན་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ནི་ས་ཁྱོན་དེ་སྔ་ཕར་ཁོ་ར་ཤི་ཡ་གི་ཟིན་སོང་བའི་གི་ཚུར་ད་ལྟ་བླངས་པ་དེ། ཨ་ནི་ཚད་ག་ཚོད་ཙམ་ལ་འཇལ་གི་ཡོད་རེད་ཟེར་ན། ཨ་ནི་ད་སྤྱི་ལེ་གྲུ་བཞི་མ་ཟེར་གི་རེད་བ། དེ་འདྲའི་8000ལྷག་ཙམ་དེ་འདྲ་ཅིག་ཚུར་བླངས་ཡོད་པ། ད་དེའི་ས་ཆ་དེ་གི་ཁྱོན་དེ་ག་གི་ནང་ལ་བརྩི་གི་ཡོད་རེད་ཟེར་ན། ཁ་ཁིབ་ལབ་ཡ་གྲོང་ཁྱེར་ཅིག་ཡོད་རེད་བ། དེའི་སྤྱི་བོ་གི་ས་ཆ་དེའི་ནང་ལོགས་ནས་བརྩི་བཞག་པ་དེ་འདྲ་ཅིག་བཤད་ཡོང་གི་འདུག་ད་དེའི་མ་ཡིན་པ་གི་ནི་ཁོ་ད་ལྟ་ཡུ་ཁུ་རེན་གི་ལྷོ་རེད། ཡུ་ཁུ་རེན་གི་ཨ་ནི་བྱང་ཤར་མཚམས་རེད། དེ་ནས་ད་ལྟ་ཡུ་ཁུ་རེན་གི་ནུབ་ངོས་ཟེར་གི་རེད་བ། ད་དེ་ཚོ་གི་ས་ཆ་མང་པོ་ཅིག་ནས་ཨ་ནི་གི་ས་ཆ་དེ་ལ་ཡོད་པའི་གི་གྲོང་ཁྱེར་དང་གྲོང་རྡལ་ཟེར་ན་མི་འདུག་ད་དེ་འདྲའི་ཧ་ལས་པ་གི་མང་པོ་ཅིག་ཡུ་ཁུ་རེན་གི་ར་ཤི་ཡ་གི་བཙན་བཟུང་བྱས་པ་དེ་ཚོ་ཨ་ནི་ཚུར་བླངས་ཐུབ་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན། ད་དེ་ཧ་ལས་པ་གི་ཅིག་དགའ་འོས་པའི་གི་གནས་སྟངས་ཅིག་ཆགས་ཡོང་པ་དང་། ཨ་ནི་ནམ་རྒྱུན་དུ་ནས་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་དང་། ཨ་ནི་གདུང་སེམས་མཉམ་སྐྱེད་བྱེད་བསྡད་མཁན་གྱི་མི་དེ་ཚོ་ལ་དེ་ཅིག་དགའ་འོས་པའི་གི་བསམ་ཚུལ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ད་ར་ཤི་ཡ་སྲིད་གཞུང་ངོས་ནས་བཤད་པ་ཡིན་ན། ཁོ་དེ་ཁོང་ཚོ་གི་ཕམ་ཁ་ཧ་ཅང་གི་ཆེན་པོ་ཅིག་ཡིན་པ་དང་། ངོ་ཚ་ཆེན་པོ་ཅིག་ཡིན་པ། ཨ་ནི་ར་ཤི་ཡ་ལ་དེ་བཞིན་གྱི་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་གི་སེམས་ནང་ལ་ཅིག་ད་དོ་ཕོག་ཆེན་པོ་ཅིག་བཟོ་གི་ཡོད་པ། ད་རེས་གནས་སྟངས་དེ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་རེད། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ཕམ་ཁ་ཆེན་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རིང་བར་དུ་ལ་བསམ་རྒྱུ་ལ་བཏང་དུས་ཙམ་པ། ཨ་ནི་ཁོ་ས་ཆ་དེ་འདྲ་ས་ཁྱོན་ཆེན་པོ་མང་པོ་ཅིག་ད་ཡུ་ཁུ་རེན་དམག་དཔུང་གིས་དེ་སྔོན་ར་ཤི་ཡ་གི་བཙན་བཟུང་བྱས་སོང་བའི་ཁོང་ཚོ་གི་ས་ཆ་དེ་ཚུར་བླངས་ཐུབ་ཡོད་པ་དང་། ཨ་ནི་ས་ཆ་དེ་ཚོ་ལ་ཁོང་ཚོ་གི་ཅིག་མི་མང་རྣམ་པ་དེ་ཚོ་ལ་ཅིག་དངོས་གནས་དྲང་གནས་ཀྱི་རང་དབང་ལྡན་པའི་གི་ཅིག་སྐྱེ་འགྲོ་ཟེར་ན་མི་འདུག་དེ་འདྲ་བཏང་ཐུབ་ཡོད་པ། དེ་ནས་ཁོང་ཚོ་སླར་ཡང་ཅིག་མཉམ་འཛོམས་བྱུང་ཡོད་པ་ཟེར་ཡ་བརྗོད་རེད་བ། ད་དེ་འདྲ་གི་དགའ་ཚོར་བྱེད་འོས་པའི་གི་བསམ་ཚུལ་མང་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་ཆེད་དུ་བཤད་རྒྱུ་གནང་མཁན་ཚོ་གི་ཟེར་སྲོལ་བྱས་པ་ཡིན་ན། ད་ཕྱི་ཟླ་2པའི་གི་ཟླ་མཇུག་ད་ཚེས་པ་24ཡིན་བསམ་ཞིང་། དེ་ནས་ནི་འགོ་བཙུགས་ནས་ད་ར་ཤི་ཡ་དེ་བཙན་བཟུང་བྱེད་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ནས་ནི་འགོ་བཙུགས་ནས་ནི་ད་རེས་ཀྱི་ཡུ་ཁུ་རེན་གྱི་རྒྱལ་ཁ་ཆེན་པོ་ལེན་པ་དེར་ཆ་མཚོན་པ་ཡིན་ན། ཨ་ནི་དུས་ཚོད་དེའི་ནང་ལོགས་ཀྱི་ཨ་ནི་ཆེས་སྡུག་ཤོས་ཀྱི་ཕམ་ཁ་དེ་ད་རེས་ར་ཤི་ཡ་ལ་བྱུང་ཡོད་པ་ཅིག་སྐད་ཆ་དེ་འདྲ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ར་ཤི་ཡ་གི་སྲིད་གཞུང་གི་ཇུས་བསྟན་པ་དེ་ཉིད་འགྲོ་མ་ཐུབ་པ། ད་དེ་ལས་ལྡོག་ནས་ད་ཧ་ལས་པ་གི་ཅིག་དུས་ཡུན་རིང་པོ་འདི་འདྲ་ཅིག་འགྲོ་གི་ཡོད་རེད་དེ། ད་རེས་ཨ་ནི་ཁོང་ཚོ་གི་འཆར་གཞི་ལྟར། དམིགས་ཡུལ་ལྟར་འགྲོ་ཐུབ་ཀྱི་མེད་པ། ཡུ་ཁུ་རེན་དེ་བཙན་བཟུང་བྱེད་ཐུབ་ཀྱི་མེད་པ། ཨ་ནི་དེ་ལས་ལྡོག་སྟེ་ཁོང་ཚོ་ལ་ཕམ་ཁ་ཧ་ལས་པ་གི་ཆེན་པོ་ཅིག་ཡོང་གི་ཡོད་པ་དང་། ཨ་ནི་དམིགས་བསལ་གྱི་ད་རེས་ཀྱི་གསར་འགྱུར་དེ་འདྲ་ཡིན་ན། ར་ཤི་ཡ་གི་སྲིད་གཞུང་ལ་ཧ་ལས་པ་གི་ད་ཅིག་རྒྱལ་ཕམ་ངན་པ་ཅིག་བཟོས་ཡོད་པ་དེ་འདྲ་གི་སྐད་ཆ་བཤད་ཡོང་དུས། ད་ར་ཤི་ཡ་སྲིད་གཞུང་ཧ་ལས་པ་གི་ཅིག་ངོ་ཚ་ཁ་སྐྱེངས་ཟེར་ན་མི་འདུག་དེ་འདྲ་ཆགས་དགོས་ཡ་ཅིག་བཟོས་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་གསར་འགྱུར་དེ་འདྲ་ཡིན་ན། ཨ་ནི་ཅིག་ར་ཤི་ཡ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་བཟུང་། ཨ་ནི་ད་རེས་ཀྱི་ཕམ་ཁ་ དེ་ལྟ་བུ་ཅིག་ཕམ་ཁ་བྱུང་མེད་པ། དེ་འདྲ་ཅིག་བཤད་ཡོང་དུས་ནི་དེ་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཅིག་ཧ་ཅང་གི་ངོ་ཚ་སྐྱེ་འོས་པའི་དེ་འདྲ་ཅིག་གནས་སྟངས་ཅིག་རེད། དེ་ནས་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཅིག་ཨ་ནི་ད་ལྟ་བར་དུ་དམག་བཏང་ནས་ཅིག་ད་རེས་ཀྱི་རྒྱལ་ཁ་དེ་འདྲ་ཡིན་ན་ཧ་ཅང་གི་བློ་སྐྱེ་བའི་གི་རྒྱལ་ཁ་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱས་ཡོང་དུས་ནི་ཁོང་ཚོ་ཐད་ནས་བཤད་ན་ད་དེ་དགའ་འོས་པ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ད་རུང་ཅིག་ཡུ་ཁུ་རེན་གི་དམག་དཔུང་དེ་མུ་མཐུད་ནས་མདུན་ལ་སྐྱོད་གི་ཡོད་པ། ཨ་ནི་ཁོང་ཚོ་གི་དེ་སྔོན་ཤོར་སོང་བའི་གི་ས་ཆ་མང་པོ་ཅིག་ད་རུང་ར་ཤི་ཡ་གི་ལག་འོག་ཡོད་དུས་ནི་དེ་ཚོ་ཚུར་ད་ཕྱོགས་བཞི་མཚམས་བརྒྱད་ཤར་ལྷོ་ནུབ་བྱང་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ག་ས་ག་ནས་སྔོན་མ་ར་ཤི་ཡ་གི་བཙན་བཟུང་བྱས་སོང་བ་དེ་ཚོ་ཚང་མ་ད་ཚུར་ལེན་ཡ་ལ་ཨ་ནི་མུ་མཐུད་ནས་དམག་དཔུང་དེ་མདུན་ལ་སྐྱོད་གི་ཡོད་པ་དེ་འདྲ་ཅིག་གསར་འགྱུར་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་མཉམ་དུ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་དེ་ཚོ་ནང་ལོགས་ལ་ལྟ་ཐུབ་པ་ཡིན་ན། དེ་ནི་རིམ་གྱིས་ད་དམག་དཔུང་དེ་མདུན་ལ་སྐྱོད་ཡོང་དུས་ཨ་ནི་དེ་ལ་ད་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཡང་ཁ་གཏད་ག་འདྲ་བཅག་སོང་། དེ་ནི་ཁ་གཏད་བཅག་ན་དེ་ནི་རྒྱལ་ཁ་ཡང་སུ་ཐོབ་ཟེར་ཡ་ཅིག་ཡོད་རེད་གོ། དེ་ཡུ་ཁུ་རེན་གི་དམག་དཔུང་དེ་ད་རེས་རྒྱལ་ཁ་ཐོབ་ནས་མདུན་ལ་སྐྱོད་ནས་ད་ཀྱི་མ་འོངས་པ་ལ་ཡིན་ན་ཡང་རྒྱལ་ཁ་ཐོབ་རྒྱུ་ཡིན་པ་ཏན་ཏན་རེད་ཟེར་ཐུབ་ཀྱི་མ་རེད་བ། ཡང་སྐབས་དང་གནས་སྟངས་མང་པོ་ཅིག་བཏོན་ནས་ཡང་ཅིག་ར་ཤི་ཡ་གི་སྲིད་ཇུས་འདྲ་མི་འདྲ་བསྟེན་ནས་དེ་འདྲའི་གི་དབང་གིས་ཡང་ཅིག་ཡུ་ཁུ་རེན་གི་དམག་དཔུང་ལ་ཕམ་ཁ་བཟོ་སྲིད་པ་ཅིག་རེད། དེ་སྔོན་ཡང་དེ་འདྲ་བཟོས་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་དེ་འདྲ་གི་གནས་སྟངས་སྐོར་ལ་ག་རེ་འགྲོ་སོང་དེ་དེ་གི་ཐོག་ལ་ཡང་ཅིག་འཛམ་གླིང་རྒྱལ་སྤྱི་གི་ཐོག་ནས་ཡང་ག་འདྲ་བྱེད་ཀྱི་འདུག་གནས་སྟངས་ག་རེ་རེད་འདུག་འགྱུར་བ་ག་རེ་འགྲོ་གི་འདུག་ཟེར་ཡ་ཅིག་འདུག་བ། དེ་ཚོ་ཐོག་ལ་ཏན་ཏན་ལྟ་རྒྱུ་དང་ཉན་རྒྱུ་བསམ་རྒྱུ་ཐོན་ཡོང་གི་རེད་བསམ་གི་འདུག་ར། དེ་ཡིན་དུས་ཙམ་པ་དེ་ཚོ་གི་ཐོག་ལ་ཡང་ང་ཚོ་མཉམ་དུ་གཟིགས་ཐུབ་ན་ཏན་ཏན་ཅིག་ལོག་བཤད་ཡོང་རྒྱུ་ལ་དགེ་མཚན་ཆེན་པོ་ཅིག་ཡོད་རེད་དྲན་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།